ཨི་ཟི་རེལ་དང་ཧེ་ཟི་བྷ་ལ་ཡི་བར་སྔ་ཕན་ལོ་རྒྱུས་གང་གི་དུས་སྐབས་ལས་ཀྱང་བྱུང་མྱོང་མེད་པའི་དམག་འཁྲུག་ཐུག་ཉེ་ཡི་མཚམས་སུ་སླེབས་ཡོད་པ་དང་། ཕྱོགས་གཉིས་ཀའི་མི་མང་དང་དམག་དོན་གྱི་དམིགས་འབེན་གང་གི་ཆ་ནས་ཀྱང་གནས་སྟངས་ཛ་དྲག་ཆགས་བཞིན་པ་རེད། Hezbollah's increasing aggression. ཧེ་ཟི་བྷ་ལ་ཡི་བྱེད་སྟངས་ཐལ་ཆ་ཅན་དེ་ཚོས་ང་ཚོ་ལ་དེ་ལས་ལྷག་པའི་ཨང་གསར་མི་བྱེད་ཀ་མེད་ཆགས་བཅུག་སོང་། གནས་སྟངས་དེས་ལེ་པ་ནན་དང་དེ་ག་ཡི་ས་ཆ་ཡོངས་རྫོགས་ལ་རྩ་གཏོར་རང་བཞིན་གྱི་མཇུག་འབྲས་འབྱུང་རྒྱུ་ཉག་གཅིག་རེད། ཧེ་ཟི་བྷ་ལ་ཡིས་ལེ་པ་ནན་གྱི་མ་འོངས་པ་ལ་ཉེན་ཁ་ཆེན་པོ་བཟོས་ཏེ། ཧ་མ་སི་སྲུང་སྐྱོབ་བྱེད་ཆེད་ཀྱི་ལག་ཆ་ལ་གཏོང་ཐབས་བྱེད་ཀྱི་འདུག Lebanon, so that it can be a shield for Hamas. ཨི་ཟི་རེལ་གྱི་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་དབྱེ་ཞིབ་བྱས་པ་ལྟར་ན། ད་ཆ་ཨི་ཟི་རེལ་དང་ཧེ་ཟི་བྷ་ལ་གཉིས་ཀ་དམག་འཁྲུག་ནང་ལ་ཚུད་ཚར་ཡོད་པ་རེད། What kind of མ་འོངས་པ་ལ་ང་ཚོ་དམག་འཁྲུག་ག་འདྲ་ཞིག་ལངས་རྒྱུ་ཡིན་མིན་ཤེས་ཀྱི་མི་འདུག་སྟེ། དངོས་ཡོད་གནས་སྟངས་ལ་བལྟས་ན། ང་ཚོ་ཁྱོན་ཡོངས་ཀྱི་དམག་འཁྲུག་ཅིག་གི་ནང་ལ་ཚུད་ཚར་འདུག་ད་ལྟ་ད་དུང་མེ་སྒྱོགས་དམག་དཔུང་གིས་སྐམ་ཐོག་ནས་དངོས་སུ་མེ་སྒྱོགས་འཕེན་འགོ་མ་ཚུགས་པ་ཙམ་རེད། Maneuver yet. ཨི་ཟི་རེལ་དང་ལེ་པ་ནན་ཕྱོགས་གཉིས་ཀ་ཡི་མཐའ་མཚམས་ཀྱི་མི་མང་ཁྲི་སྟོང་མང་པོ་ཡིས་རང་ཡུལ་བཞག་ནས་ཡུལ་ཕྱོགས་གཞན་ལ་མི་འགྲོ་ཀ་མེད་ཆགས་ཡོད་པ་དང་། ཨི་ཟི་རེལ་གྱི་གནད་དོན་དབྱེ་ཞིབ་པ་ལྟར་ན། ཧེ་ཟི་བྷ་ལ་དང་ཁྱོན་ཡོངས་ནས་དམག་འཁྲུག་ལངས་ཚེ། གྷ་ཛ་ཡི་ཡུལ་དུ་ཧ་མ་སི་དང་མཉམ་དུ་ཟླ་བ་8་རིང་ལ་བརྒྱབ་པའི་དམག་འཁྲུག་ལས་ཀྱང་གྱོང་གུད་ཚབས་ཆེན་ཕོག་ངེས་ཡིན་པ་བརྗོད་འདུག This means huge. ཧེ་ཟི་བྷ་ལ་ཡི་ཕྱོགས་ནས་བལྟས་ན། དེ་ནི་འཕུར་མདའ་ཡི་དམག་འཁྲུག་གཞི་རྒྱ་ཆེན་པོ་ཞིག་ཡིན་པ་རེད། ཁོ་ཚོར་འཕུར་མདའ་110,000་ཡོད་པ་ཡོད་ཚད་འཕེན་རྒྱུ་ཙམ་མ་ཟད། ཨི་ཟི་རེལ་ནང་གི་དམིགས་འབེན་ཡོད་ཚད་དེ་དམག་དོན་དང་དམག་དོན་དང་མ་འབྲེལ་བའི་ཨི་ཟི་རེལ་གྱི་གྲོང་དང་གྲོང་ཁྱེར་ཡོད་ཚད་ལ་གཏོར་སྐྱོན་བཏང་ནས། མི་རྒྱུ་གཉིས་ཆ་ལ་གྱོང་གུད་ཚབས་ཆེན་གཏང་རྒྱུ་རེད། And victims. ཨི་ཟི་རེལ་གྱིས་ལེ་པ་ནན་གཞུང་ལ་གལ་སྲིད་ཨི་ཟི་རེལ་གྱིས་ལེ་པ་ནན་ལ་རྒོལ་རྡུང་གཏང་དགོས་ཐུག་ཚེ། ཧེ་ཟི་བྷ་ལ་ཡི་རྟེན་གཞི་ཡོད་སའི་ལྷོ་ཕྱོགས་ས་ཁུལ་ཙམ་གྱིས་མི་ཚད་པར། ལེ་པ་ནན་རྒྱལ་ཁབ་ཡོངས་ལ་གཏོར་རྒོལ་གཏང་རྒྱུ་ཡིན་ཞེས་ཉེན་བརྡ་བཏང་འདུག་ཧེ་ཟི་བྷ་ལ་ཡི་འགོ་ཁྲིད་ཧ་སན་ནཱ་སི་རོ་ལ་ཡིས། ཨི་ཟི་རེལ་དང་དམག་མཚམས་འཇོག་པའི་གྲོས་ཆོད་ཅི་ཞིག་འཇོག་དགོས་བྱུང་ཡང་། ཨི་ཟི་རེལ་དང་ཧ་མ་སི་ཡི་བར་ལ་གྷ་ཛ་ཡི་ཡུལ་དུ་མེ་འཕེན་མཚམས་འཇོག་བྱེད་པ་ལ་འབྲེལ་བ་ཡོད་ཅེས་བརྗོད་འདུག نتمنى أن تقف الحرب. ང་ཚོ་གང་མགྱོགས་མེ་འཕེན་མཚམས་འཇོག་ཡོང་རོགས་བྱས་ན་བསམ་གྱི་ཡོད་མོད། འོན་ཏེ་ཁོ་ཡིས་མུ་མཐུད་ནས་དམག་འཁྲུག་ལངས་རྒྱུའམ། ཇུ་ཡི་རྒྱལ་ཁབ་བསྐྱར་གསོ་རིང་ལུགས་ཀྱི་གྲུབ་དོན་ཨི་ཟི་རེལ་དེ་སྡུག་བསྔལ་གྱི་ནང་ལ་བརྫང་རྒྱུ་དང་། དེ་ཙམ་མ་ཟད་ཕར་ཕྱོགས་ཁ་གཏད་ཀྱི་དགྲ་བོ་ལ་ལོ་རྒྱུས་རང་བཞིན་གྱི་རྒྱལ་ཁ་ལེན་རྒྱུ་འདུག་ཡོད་ཚེ་ཐབས་ཤེས་མེད་ཅེས་ཉེན་བརྡ་བཏང་འདུག نصر تاريخي كبير ومؤزر. ཨི་ཟི་རེལ་དང་ཧ་མ་སི་ཡི་བར་ལ་གྷ་ཛ་ཡི་ཡུལ་ལ་དམག་འཁྲུག་ལངས་ནས་ཟླ་བ་8་ལྷག་ཕྱིན་ཡོད་པ་དང་། དམག་འཁྲུག་དེ་བཞིན་ད་ཆ་འཐབ་ར་གཉིས་པ་ཞིག་ལ་མཆེད་སྲིད་པའི་ཉེན་ཁ་དེ་ཉིན་རེ་ནས་ཉིན་རེ་བཞིན་དུ་ཇེ་ཆེ་ནས་ཇེ་ཆེ་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལིན་ཌ་གྷི་རིན་སི་ཐན་ལགས་ཀྱིས་ཇེ་རུ་ས་ལམ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན།